བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་9་པ་ཐ་ག་ཟླ་བའི་ཚེས་པ་15་དང་། ཕྱི་ལོ་2016་ལོའི་ཟླ་བ་11་པའི་ཚེས་པ་14་གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་གྲོང་ཁྱེར་ཨོ་ས་ཀའི་ནང་དུ་ཆོས་འབྲེལ་དང་རྒྱ་རིགས་དང་བོད་རིགས་ཁག་ཅིག་ལ་མཇལ་ཁ་བཅས་བསྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་དོལ་རྒྱལ་གནད་དོན་དང་འབྲེལ་བའི་སྐོར་ལ་བརྙན་པར་དང་དཔེ་དེབ་འདོན་སྤེལ་གནང་འདུག་ཕྱི་དྲིལ་ལས་ཁུངས་ཀྱིས་དབུ་མའི་ལམ་གྱི་གོ་རྟོགས་སྐོར་སྐྱོད་ལས་འགུལ་ཞིག་རེ་ཞིག་མཇུག་སྒྲིལ་ཡོད་པ་རེད། ཨུ་རུ་སུའི་རྒྱལ་ས་མོ་སི་ཀོའི་ནང་དུ་བོད་དང་ནང་ཆོས་སྐོར་ལ་རྒྱལ་སྤྱིའི་ལྷན་ཚོགས་ཤིག་བསྐོང་ཚོགས་གནང་འདུག་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཚེས་པ་11་ནས་13་བར་ཉིན་གྲངས་གསུམ་གྱི་རིང་ཉི་ཧོང་གི་གྲོང་ཁྱེར་ཨོ་ས་ཀའི་ནང་དུ་ཡོད་པའི་སི་ཧྥུ་སློབ་གྲྭའི་ཚོམས་ཆེན་གསར་པའི་ནང་དུ་དགེ་ལས་སློབ་ཕྲུག་གཙོ་བོ་བྱས་པའི་ས་གནས་ཀྱི་ནང་པའི་དགོན་སྡེ་ཁག་གི་དབུ་བླ་དང་རྒྱ་ནག་སྐམ་ས་སོགས་ནས་བཅར་བའི་དད་ལྡན་མང་ཚོགས་1000་ལྷག་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་ཆོས་འབྲེལ་བསྩལ་ཡོད་པ་རེད། ཆོས་འབྲེལ་ཉིན་མཐའ་མ་སྟེ་ཁ་སང་ཚེས་པ་13་ཉིན་དད་ལྡན་མང་ཚོགས་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་རྗེས་གནང་བསྩལ་འདུག་ཡང་ཚེས་པ་12་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་དུ་བཅར་བའི་རྒྱ་རིགས་མི་གྲངས་150་ཡས་མས་ཤིག་དང་བོད་རིགས་ཁག་ཅིག་བཅས་ལ་ཟུར་དུ་མཇལ་ཁ་ཡང་བསྩལ་ཡོད་པ་རེད། སྐབས་དེར་༸གོང་ས་མཆོག་གིས་རྒྱ་རིགས་ཚོ་ལ་སོ་སོའི་རིག་གཞུང་དང་གོམས་སྲོལ་དེ་དག་ཕ་མེས་ནས་བརྒྱུད་པའི་ཆོས་ལུགས་དང་འབྲེལ་བ་གཏིང་ཟབ་ཡོད་དུས། གང་ཟག་སྒེར་ལ་མཚོན་ན་ཡང་རང་གི་ཕ་མེས་ནས་བརྒྱུད་པའི་ཆོས་ལུགས་གང་ཡིན་པ་དེ་ལ་དོ་སྣང་བྱས་ནས་སློབ་གཉེར་བྱ་རྒྱུ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་པ་བཀའ་སྩལ་བ་དང་། རྒྱ་རིགས་ཆོས་གྲོགས་ཚོ་ལ་མཚོན་ན་ཕ་མེས་ཀྱི་ཆོས་དེ་ནང་པ་ཡིན་དུས་ནང་ཆོས་ལ་སློབ་གཉེར་བྱས་ཏེ། ནང་ཆོས་ལ་ཤེས་ནས་དད་པ་ཐོབ་པ་ཞིག་བྱ་དགོས་པ་བཀའ་སྩལ་འདུག་ད་ནང་བཞིན་བོད་རིགས་ཚོ་ལ་དེང་སྐབས་འཛམ་གླིང་འདིའི་ནང་དུ་དཔལ་ནཱ་ལེནྡྲའི་མཁས་པ་ཚོས་བརྩམས་པའི་གཞུང་ལུགས་དེ་དག་འགྲེལ་བཤད་མཐིལ་ཕྱིན་པ་ཞིག་རྒྱག་ཐུབ་མཁན་བོད་ཡིག་ལས་མེད་སྟབས། བོད་ཀྱི་སྐད་ཡིག་ལ་དོ་སྣང་ངེས་པར་དུ་སྤྲད་དགོས་པ་དང་། ལྷག་པར་དུ་ནང་ཆོས་ནས་གསུངས་པའི་ཚད་མ་རིག་པ་དང་ལྟ་གྲུབ་ཀྱི་རྣམ་གཞག་དེ་དག་ལ་སློབ་སྦྱོང་ངེས་པར་དུ་བྱ་དགོས་པའི་བཀའ་སློབ་ཕེབས་འདུག་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་ཡ་སན་གཙུག་ལག་སློབ་གྲྭར་རྒྱ་རིགས་མི་གྲངས་120་བརྩིས་པའི་ཁྱོན་མི་གྲངས་700་ཡས་མས་ཤིག་ལ་རྒྱལ་བ་མི་གཡོ་བའི་རྗེས་གནང་བཀའ་དྲིན་བསྩལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་དོལ་རྒྱལ་གནད་དོན་དང་འབྲེལ་བའི་སྐོར་ལ་བརྙན་པར་དང་དཔེ་དེབ་འདོན་སྤེལ་གནང་ཡོད་པ་རེད། དེ་རིང་གཟའ་ཟླ་བའི་ཉིན་ཕྱི་དྲིལ་ལས་ཁུངས་ཀྱི་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་ཕྱི་འབྲེལ་ལས་ཁུངས་ཀྱི་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དང་དྲིལ་བསྒྲགས་ལས་ཁུངས་ཀྱི་དྲུང་ཆེ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་བཅས་དབུ་བཞུགས་ཐོག་གསར་འགོད་ལྷན་ཚོགས་བསྐོང་ཚོགས་གནང་སྟེ། ཕྱི་དྲིལ་ལས་ཁུངས་ནས་སྐར་མ་12་ལྷག་ཡོད་པའི་དབྱིན་ཇིའི་སྐད་ཐོག་གི་དོལ་རྒྱལ་གནད་དོན་དང་འབྲེལ་བའི་བརྙན་པར་བཟོ་སྐྲུན་གནང་བ་ཞིག་དབུ་འབྱེད་གནང་ཡོད་པ་རེད། ད་རེས་ཀྱི་བརྙན་པར་འདི་གཙོ་བོ་དོལ་རྒྱལ་གནད་དོན་སྐོར་ལ་ཤེས་རྟོགས་མེད་མཁན་བོད་རིགས་གཞོན་སྐྱེས་དང་། ལྷག་པར་དུ་ཕྱི་རྒྱལ་མི་རིགས་རྣམས་ལ་དངོས་ཡོད་གནས་ཚུལ་འགྲེལ་བཤད་སླད་དུ་འདོན་སྤེལ་གནང་བ་ཞིག་རེད་འདུག་དྲིལ་བསྒྲགས་དྲུང་ཆེ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་བརྙན་པར་དེ་སྟོན་དགོས་པའི་རྒྱུ་མཚན་གཙོ་བོ་ནི། དོལ་རྒྱལ་རྗེས་འབྲང་པས་༸གོང་ས་མཆོག་ལ་མཚན་སྨད་དང་མཛད་དཀའ་བཟོ་བཞིན་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ནུས་པ་བཅག་རྒྱུ་དང་བོད་པའི་སྤྱི་ཚོགས་ནང་ཟིང་འཁྲུག་བསླང་ཐབས་སོགས་ལ་དམིགས་ཏེ། ལས་འགུལ་རིགས་མུ་མཐུད་སྤེལ་བཞིན་པ་དང་། ལས་འགུལ་དེ་དག་སྤྱི་ཚོགས་དྲ་ལམ་ཁག་གི་བརྒྱུད་ཐབས་ཇུས་ལྡན་པའི་ཐོག་ནས་ཁྱབ་ཆེན་པོས་སྤེལ་བཞིན་པ་དེ་ཚོར་གདོང་ལེན་དང་འབྲེལ། དོལ་རྒྱལ་གནད་དོན་སྐོར་ལ་དངོས་ཡོད་གནས་ཚུལ་ཇི་ཡིན་མང་ཚོགས་ལ་ངོ་སྤྲོད་ཞུ་ཆེད་དུ་ཡིན་ཅེས་གསུངས་ཡོད་པ་རེད། དོལ་རྒྱལ་རྗེས་འབྲང་བ་ཚོ་གིས་ཅིག་ངོ་རྒོལ་གནང་ཡ་དང་འདིའི་རིགས་སུ་ད་འཇམ་འཇམ་འགྲོ་གི་ཡོད་པ་ཅིག་གི་གནས་ཚུལ་དང་འདི་འདྲའི་ང་ཚོ་ལ་དོ་སྣང་བྱེད་ཡོད་རེད། སོང་ཙང་ཡང་གནས་བབ་འདི་འདྲའི་ཅིག་འོག་ལ་དྲིལ་བསྒྲགས་ལས་ཁུངས་ངོས་ནས་ཡང་ཅིག་བརྙན་པར་དང་སྙན་ཐོ་འདི་འདྲས་མར་འགྲེམས་སྤེལ་བྱེད་དགོས་ཡ་གི་རྒྱུ་མཚན་གང་ཡིན་ན་འདི་འདྲའི་དགོངས་སྲིད་ཀྱི་རེད། སོ་ང་ཚོའི་གི་འདུག་ཕྱིར་བསྟན་ལོག་ནས་བལྟ་བ་ཡིན་ནའི་རེད། ད་ཅིག་ཁོང་ཚོའི་གི་ལས་ཀ་བྱེད་སྟངས་ལ་དོ་སྣང་མང་པོ་ཅིག་བྱེད་དུས་ག་རེ་མཐོང་སོང་ལབ་པ་ཡིན་ན། གནས་སྐབས་རིང་ག་ལ་ད་ཟླ་བ་ལྔ་དྲུག་ཅིག་འགྲོ་ཡོད་རེད། སྤྱིར་གསར་ལམ་སྒང་ལ་དངོས་སུ་དོད་པོ་ཐད་ཀར་ངོ་རྒོལ་རྒྱག་ཡ་དེ་འཇམ་ཡོད་པའི་ལྟ་བུ་ད་ཅིག་ཉམས་ཀྱི་ཡོད་པ་གི་རྣམ་པ་ཅིག་འདུག་ང་ཚོའི་རེ་བ་ལས་ད་དེ་མཚམས་བཞག་གི་ཡོད་པའི་གི་རེ་བ་རང་རྒྱག་གི་ཡོད། ད་ཡིན་པ་ཡིན་ནའི་དེང་སང་དུས་ཚོད་ལ་ཅིག་ཕྱི་གི་སྟོབས་ཤུགས་ལས་འཇམ་པོའི་སྟོབས་ཤུགས་ལ་soft power་དེ་གནད་འགག་ཆེ་ད་འདི་ནུས་པ་ལྡན་པ་ཅིག་ཡོད་དུས། དོལ་རྒྱལ་རྗེས་འབྲང་བ་ཚོ་ལྷག་པར་དུ་དོལ་རྒྱལ་མིང་འཁྱེར་ནས་ངོ་རྒོལ་གནང་མཁན་ཚོ་ཁོ་རང་ཚོ་གི་ལས་འགུལ་འདི་མུ་མཐུད་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་ལྷག་པར་དུ་དྲ་རྒྱ་སྟེང་ལ་ད་ཁོ་རང་ཚོ་གི་འཁྱོག་བཤད་བྱེད་ཡས་དང་དཀྲོག་གཏམ་བྱེད་ཡས་ཀྱི་ཕྱག་ལས་འདི་མུ་མཐུད་ནས་དྲ་རྒྱ་སྟེང་ལ་ཤུགས་ཆེ་རུ་འགྲོ་གི་ཡོད་པ་དེ་ང་ཚོ་ལ་དཔང་རྟགས་མང་པོ་ཞེ་པོ་ཅིག་རག་ཡོད་ཞུ་ཡས་ཡིན། དཔེ་མཚོན་འདྲ་བོ་ཅིག་ཡིན་པ་ཡིན་ན། ད་ཁོ་རང་ཚོ་འགོ་བཙུགས་དུས་ཆོས་དད་རང་དབང་བཙན་བྱོལ་ནང་ལོགས་ལ་ཆོས་དད་རང་དབང་འདི་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐད་ཀར་ངོ་རྒོལ་རྒྱག་ཡ་འདི་འདྲའི་གི་རྣམ་འགྱུར་ཅིག་ཆགས་ནས་འགོ་བཙུགས་རེད། དེ་ཡིན་ནའི་ད་རིང་ཁ་སང་ ཁོ་རང་ཚོ་གི་ལས་ཀ་ཤུགས་ཆེ་དེ་སྤྱིར་བོད་པའི་སྤྱི་ཚོགས་ནང་ལོགས་ལ་མ་སྐྱིད་པ་དང་ཟིང་འཁྲུག་དང་མ་བདེ་བྱུང་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད། རེ་བ་བྱེད་ཀྱི་ཡོད་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་མ་འགྲིག་པ་ཅིག་བྱུང་བ་དེ་ཨ་ནི་ཁོ་རང་ཚོ་གི་འཁྱོག་བཤད་ཀྱི་བསྒྲགས་གཏམ་ལ་བེད་སྤྱོད་བཏང་བྱས་གང་ལྟར་སྤྱི་ཚོགས་ནང་ལོགས་ལ་འཁྲུག་ཆ་དོད་པོ་བཟོ་གི་ཡོད་པ་དེ་གསལ་པོ་ཞེ་པོ་ཞིག་རེད་ཤག་གཉིས་པ་དེ་ཁོ་རང་ཚོ་གི་དམིགས་ཡུལ་གཅིག་བོད་མི་སྒྲིག་འཛུགས་ཀྱི་སྟོབས་ཤུགས་དེ་མར་བཅག་ཡག་བོད་མི་སྒྲིག་འཛུགས་ལ་སྐྱོན་འཛུགས་ཉེས་མེད་བྱེད་ཡག་དེ་ནང་བཞིན་སྤྱིར་བོད་མི་སུ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་དང་གུས་བརྩི་གནང་མཁན་ཚོ་མར་གཉའ་བཅག་ཡག་མིང་ཆད་བཟོ་ཡག་དེ་ཁོང་ཚོས་ཀྱི་དྲ་རྒྱ་ཐོག་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་པ་དེ་གསལ་པོ་རེད་ཤག་དེ་ནས་གསུམ་པ་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཛད་དཀའ་བཟོ་ཡག་མཚན་སྨད་བྱེད་ཡག་ད་ལྷག་པར་དུ་ཁོ་རང་ཚོ་གི་ཕྱིས་སུ་དྲ་རྒྱ་ཐོག་ལ་གནས་ཚུལ་བཀོད་ཡག་དེ་ཤུགས་ཆེ་ཅིག་རྒྱ་ནག་གཞུང་རང་གིས་བོད་པའི་འཐབ་རྩོད་ལ་བཤད་བསྡད་ཡག་དཔེར་ན་འདྲ་བོ་བྱས་ན་རྒྱལ་མཚན་ནོར་བུ་གི་དོ་དགོང་དབང་ཆེན་འདིའི་ཐོག་ལ་དོལ་རྒྱལ་རྗེས་འབྲང་བ་ཚོ་གི་དོ་སྣང་ཞེ་པོ་ཅིག་བྱས། དེའི་ཐོག་ལ་གནས་ཚུལ་བཀོད་ནས་ཨ་ནི་ཊོ་པིག་བརྗོད་གཞི་དེ་ཁོ་རང་ཚོ་གི་The Panchen Lama will eclipse the power of the Dalai Lama ལབ་ནས་ད་རྒྱལ་བ་རིན་པོ་ཆེ་གི་དུས་ཚོད་དེ་ཡལ་འགྲོ་གི་འདུག་གང་ཡིན་ཟེར་ན་ད་པཎ་ཆེན་བླ་མ་བེད་མི་ཁྲི་བཞི་ལ་དོ་དགོང་དབང་ཆེན་སྤྲད་གནང་ཤག་ལབ་ཡ་ལ་སོགས་པ་དང་། ད་དཔེར་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སྐབས་རེ་སྐབས་རེ་འོས་བསྡུ་སྐབས་ལ་གནས་ཚུལ་བྱུང་རྒྱུ་དེ་ཚོ་ཨ་ནི་ཁོང་ཚོས་ཀྱི་དྲིལ་བསྒྲགས་ལོག་པ་བྱས་ནས་རེད་བ། ཨ་ནི་ང་ཚོ་འགོ་ཁྲིད་དང་མི་མང་བར་དུ་ལ་དམ་ཚིག་མེད་པ་དང་འགལ་ཟླ་ཡོད་པ་དང་མི་མང་གི་འགོ་ཁྲིད་ལ་ངོ་རྒོལ་རྣམ་པ་ཤུགས་ཆེན་པོ་ཡོད་པ་དང་དེ་འདྲའི་མང་པོ་ཞེ་པོ་ཅིག་འགྲོ་དང་འགྲོ་བཞིན་པ་རེད་ཤག་སྐབས་རེ་སྐབས་རེ་ཁོ་རང་ཚོ་གི་དྲ་རྒྱ་སྟེང་ལ་ཐབས་ཇུས་ལྡན་པའི་གི་དྲིལ་བསྒྲགས་མང་པོ་ཞེ་པོ་ཅིག་བྱེད་ཀྱི་འདུག་དེ་རིང་ཁ་སང་དཔེ་མཚོན་འདྲ་བོ་བྱས་ན། ད་ལྟ་དྲ་རྒྱ་འདི་འདྲའི་ཅིག་འདུག Rajinikanth versus CID jokes ལབ་ནས། ད་དེ་ཆོབ་ཀྱི་གནས་ཚུལ་འདི་འདྲས་ཅིག་རྒྱ་གར་གློག་བརྙན་འཁྲབ་མཁན་བོ་ལི་ཝུཌ་དང་འབྲེལ་བའི་གནས་ཚུལ་འདི་འདྲས་ཅིག་བཀོད་ཀྱི་ཡོད་རེད། འདིའི་གི་རྩོམ་པ་རུ་དེ་ལ་ཨ་ནི་རྡོ་རྗེ་ཤུགས་ལྡན་གྱི་མིང་ཐོག་ལ་ཁྱབ་བསྒྲགས་བྱེད་ཡ་ལ་སོགས་པ་རེད་བ། ད་འདི་རྒྱ་གར་མི་ས་ཡ་མང་པོ་གིས་ལྟ་གི་ཡོད་རེད། འདི་གི་བརྗོད་གཞི་འདི་མགོ་རྙོག་པོ་འདི་འདྲ་བཟོས་ནས་ཅིག་དབྱིངས་སླེབས་ཡ་འདི་འདྲ་འདུག་བརྗོད་གཞི་བཟོས་ནས་དཔེར་ན། Tibetans debate the gods ལབ་ནས་སྐུ་མདུན་སྐུ་པར་བཞག་གནས་ཆུང་སྐུ་རྟེན་སྐུ་པར་བཞག་ཨ་ནི་འདི་གི་ཁྱབ་བསྒྲགས་འདི་ཁོ་ཅིག་སྙིང་རྗེ་མོ་ཞེ་པོ་ཅིག་བཟོས་བྱས། འདི་འདྲའི་Rajinikanth versus CID jokes འདི་འདྲའི་གི་དྲ་ཚིགས་ནང་ལོགས་ལ་བླུག་དུས་གང་ལྟར་ལས་འགུལ་འདི་མུ་མཐུད་ཀྱི་ཡོད་པ་དང་ཁོ་རང་ཚོའི་དམིགས་ཡུལ་འདི་རྒྱ་ནག་གཞུང་གི་གནང་བསྡད་ཡ་འདི་དམིགས་ཡུལ་འདི་ཚོ་འགྲུབ་ཀྱི་ཡོད་པ་འདི་གསལ་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་ད་ང་ཚོ་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། ལྷག་པར་དུ་ཕྱི་དྲིལ་ལས་ཁུངས་ངོས་ནས་ཡིན་པ་ཡིན་ནའི་རེད། འདི་ཁོ་ཚོའི་གི་འཁྱོག་བཤད་དང་གནས་ཚུལ་མ་ཡིན་པ་བཀྲམ་བཞག་ཡ་འདི་འདི་ལ་ང་ཚོས་གི་གདོང་ལེན་བྱེད་ཡ་དང་ཉེས་འཛུགས་ག་རེ་འདུག་འདི་གདོང་ལེན་བྱེད་ཡ་འདི་ལྡོག་ཕྱོགས་ཀྱི་བདེན་པ་ག་རེ་འདུག་འདི་བཤད་ཡ་འདི་ང་ཚོའི་གི་ལས་འགན་ཡིན་དུས། ཨ་ནི་ད་རིང་འདི་དཔེ་དེབ་འདི་དང་ལྷག་པར་དུ་བརྙན་པར་འདི་ད་དབྱིན་ཇི་ནང་ལ་རྐང་བཙུགས་ནས་བཟོ་དགོས་ཡ་འདི། ད་ལྟ་རྡོ་རྗེ་ཤུགས་ལྡན་གྱི་ལས་འགུལ་བ་ཚང་མས་ཀྱི་གནས་ཚུལ་ཤུགས་ཆེ་80%ལྷག་དབྱིན་སྐད་ནང་ལ་རེད་ཤག་སོང་ཙང་ད་ང་ཚོ་ད་རིང་བརྙན་པར་འདི་Shugden Protesters Allegation versus Facts ལབ་ཡ་འདི་ང་ཚོ་འོད་སྡེར་འདི་འདྲས་མ་བཀྲམ་པ་བྱས། ང་ཚོ་སྤྱི་ཚོགས་དྲ་རྒྱ་རང་སྒང་ལ་Tibet TV གི་ངོ་དེབ་སྒང་ལ་Tibet TV གི་YouTube གི་channel སྒང་ལ་ཐད་ཀར་ང་ཚོས་ཤུགས་ཆེན་པོ་བྱས་ནས་མར་འགྲེམས་སྤེལ་བྱེད་ཡས་ཀྱི་དེ་འདྲས་ཀྱི་འཆར་གཞི་ཞིག་ཡོད། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ནས་དོལ་རྒྱལ་རྗེས་འབྲང་པ་ཚོ་ལ་གང་ཅིའི་ཐད་ནས་དབྱེ་འབྱེད་རྩ་བ་ཉིད་ནས་གནང་གི་མེད་ཅེས་གསུངས་པ་དང་། དེ་བཞིན་དོལ་རྒྱལ་གནད་དོན་སྐོར་ལ་བདེན་པ་གསལ་བཤད་བྱ་རྒྱུའི་ཆེད་དུ་བརྙན་པར་དེ་བཏོན་པ་ཞིག་ཡིན་པ་གསུངས་འདུག་ཨ་ནི་དོལ་རྒྱལ་རྗེས་འབྲང་པ་ད་ཉུང་ཤས་ཅིག་མ་གཏོགས་ཅིག་པའི་ཅིག་གོང་ས་ཆིབས་བསྒྱུར་ག་པར་གནང་བ་ཡིན་པ་ཡིན་ནའི་ཡང་ལས་འགུལ་དེ་འདྲ་སྤེལ་གི་མེད་པ་དེ་ཉེ་བའི་ཆ་ནས་དངོས་ཡོད་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ནའི་ཡང་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་རེད། དམིགས་བསལ་ཕྱི་རྒྱལ་མི་རིགས་ཁག་ནང་ད་ལྟ་ཡིན་ནའི་ཡང་ཨ་ནི་བོད་པའི་སྤྱི་ཚོགས་དེ་ག་འདྲ་ཡིན་ན་ཆོས་དད་རང་དབང་ཡོད་རེད་ཡོད་མ་རེད་པས། ཨ་ནི་དོལ་རྒྱལ་རྗེས་འབྲང་པ་ཚོ་ལ་ཆོས་དད་རང་དབང་སྤྲད་ཀྱི་ཡོད་རེད་ཡོད་མ་རེད་ཞེས་བྱས་བགྲོ་གླེང་གི་གཞི་དང་། ད་ག་ནང་བཞིན་ཡང་ང་ཚོའི་བོད་མི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ཡང་གཞོན་སྐྱེས་འགའ་ཤས་ཅིག་ད་ཉེ་བའི་ཆ་ནས་འཇམ་པ་རེད་དེ་ཡང་བར་ལམ་ཅིག་ལ་ཁོ་རང་ཚོ་གནས་ཚུལ་གོ་རྟོགས་མེད་པའི་ཐོག་ནས་དོལ་རྒྱལ་རྗེས་འབྲང་པ་ཚོ་བྱེད་སྟངས་ཚོ་ག་འདྲ་ཡིན་ན་ཁོ་ང་ཚོ་གཞི་རྩའི་མང་གཙོ་ཡོད། གཏམ་བརྗོད་རང་དབང་ཡོད། ཆོས་དད་རང་དབང་ཡོད་བྱས་ཀྱི་དུས་རྟག་ཏུ་བཤད་ཀྱི་ཡོད་རེད་དེ་ཡིན་ནའི་དངོས་ཡོད་ཡོད་དང་མེད་བྱས་བྱས་ཨ་ནི་གཞོན་སྐྱེས་ནང་ལ་ཡིན་པ་ཡིན་ནའི་ཡང་དེ་འདྲས་བཤད་མཁན་དེ་འདྲས་མི་ཉུང་བ་ཅིག་བྱུང་བ་རེད། དེ་ནས་གཙོ་ཆེ་ཤོས་ད་ཕྱི་རྒྱལ་ཁག་སྤྱི་ཡོངས་བྱས། རྒྱ་ནག་ནང་ལ་རྒྱ་རིགས་བྱས། བོད་ལ་ཡོད་བོད་མི་ཚོ་ལ་ཡིན་པ་ཡིན་ནའི་ཡང་ཨ་ནི་ཡང་ང་ཚོའི་དོལ་རྒྱལ་གྱི་དངོས་ཡོད་གནས་སྟངས་འདི་ག་རེ་ཡིན་མེད། ཁོ་རང་ཚོ་གི་ཆབ་སྲིད་ཀྱི་རགས་པ་རང་འཁྲབ་བྱས། རྒྱ་ནག་གཞུང་གི་བེད་སྤྱོད་འོག་རང་ལ་ཚུད་པའི་ཐོག་ནས་ཨ་ནི་ཁོ་ཚོས་གཏམ་བརྗོད་རང་དབང་དང་ཆོས་དད་རང་དབང་བཤད་བཞག་པ་རེད་མ་གཏོགས་གཅིག་པས་ཨ་ནི་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཨ་ནི་ཁོ་ཆོས་དད་རང་དབང་ཆ་ཚང་ཡོད་པ། གོང་ས་མཆོག་བཀའ་དགོངས་གཞིར་བཟུང་མང་གཙོ་ལམ་ལུགས་ཡིན་པ་ཡིན་ནའི་ཡང་དག་པའི་ཐོག་ནས་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་ཡིན་དུས་སྐབས་ལ་ནི་ད་ལྟའི་ཁོ་རང་ཚོ་གི་ད་ལྟའི་ཕྱི་དྲིལ་དྲུང་ཆེ་ཟླ་སྒྲོན་ལགས་ནས་གསུངས་པ་ནང་བཞིན་རེད། སྤྱི་ཚོགས་དྲ་རྒྱ་བརྒྱུད་བྱས་ད་ལྟ་ཡིན་ནའི་ཡང་ཁོ་རང་ཚོ་གི་གནས་ཚུལ་ཤུགས་ཆེན་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་པ་ཡིན་ན་ད་ང་བདུན་ཕྲག་མཇུག་མ་Halifax Security Forum བྱས་བྱས་ཁེ་ན་ཌ་ལ་བཅར་ཡིན། ཟླ་ཉིན་ལོ་ང་ཕ་གིར་འགྲོ་བའི་སྐབས་ལ་ཨ་ནི་ཁྱེད་རང་ལ་ཨ་ནི་སྐྱོན་བརྗོད་བྱེད་མཁན་ཞེ་པོ་ཞིག་འདུག་ད་ཟེར། ད་རིང་འདིར་ཚོགས་འདུ་སླེབས་བྱས། ཨ་ནི་སུ་རེད་འདུག་ཟེར་ལབ་ཡིན་པས། ཨ་ནི་འོ་ད་མཆན་རྒྱག་མཁན་ལྟ་ཡོང་དུས་སྒང་ལ་དོལ་རྒྱལ་རྗེས་འབྲང་པ་ཚོ་རེད་ཤག་འོ་ད་མཆན་མང་པོ་ཅིག་བརྒྱབ་བྱས། དེ་ཡིན་དུས་ཁོ་ཚོ་གི་ད་མ་གཞི་ཕྱི་རྒྱལ་མི་ཚོ་ད་འདི་ད་རྒྱ་ནག་གཞུང་དང་རྒྱ་ནག་གཞུང་བེད་སྤྱོད་བཏང་བཞག་པའི་མི་ཡིན་ཤག་ཤག་བྱས་བྱས་ཨ་ནི་འདུག་སྣང་མེད་བྱས་བྱས་གང་བརྩིས་མ་སོང་། ཡིན་པ་ཡིན་ནའི་ཡང་ཅིག་ཚོགས་འདུ་གཅིག་འགྲོ་ས་ལ་ཡིན་པ་ཡིན་ནའི་ཡང་Twitter ཡིན་པ་ཡིན་ནའི་Facebook མཆན་རྒྱག་ཡོད་པ་ཡིན་ན་ཡང་རྦད་ཁོ་ར་སྐྱོན་བརྗོད་བྱས་བྱས་ཨ་ནི་བེད་སྤྱོད་འདི་བྱེད་ཀྱི་ཡོད་པ་འདི་ད་ལྟ་ཡིན་ནའི་གསལ་པོ་ཞེ་དྲག་རེད་ཤག་འདི་ཡིན་དུས་སྒང་ད་ལན་ང་ཚོའི་བརྙན་འཕྲིན་འདི་ད་ཨིན་ཇི་རང་ཐོག་ནས་ཡོད་དུས་སྐབས་ལ་ཆེད་དུ་མངགས་ནས་ཨ་ནི་དོལ་རྒྱལ་རྗེས་འབྲང་པ་ཚོ་གི་བེད་སྤྱོད་ཁོ་རང་ཚོ་གི་ད་ཆབ་སྲིད་རགས་པ་རང་བྱས་བེད་སྤྱོད་ག་པར་བཏང་གི་ཡོད་པ་ཡིན་ནའི་ཡང་འདི་ལ་ཁོ་ང་ཚོས་གསལ་བཤད་བྱེད་ཡ་ལ་ཨ་ནི་ཏན་ཏན་རང་ཕན་ཐོགས་ཀྱི་རེད་བསམ་པའི་ཐོག་ནས་དྲིལ་བསྒྲགས་ལས་ཁུངས་གྲ་སྒྲིག་བྱས་བཞག་པ་ཞིག་རེད། ཨ་ནི་བོད་ཡིག་འདི་ནང་ལ་ཡིན་པ་ཡིན་ནའི་ཡང་དེ་སྔ་ཡང་ཨ་ནི་ཁོ་དོལ་རྒྱལ་རྗེས་འབྲང་པ་ཐོག་དེབ་དེ་ཐོན་ཡོད་རེད་དེ། དམིགས་བསལ་Reuters གི་རྩོམ་གཉིས་གཉིས་ཀ་དེ་བསྒྱུར་ཡོད་རེད། ད་གཞི་རྩའི་འཛམ་གླིང་ཡོངས་ནང་ལ་ཨ་ནི་Reuters ཟེར་ཡོང་དུས་སྐབས་ལ་ཚང་མས་གི་ད་ཁོ་ངོས་འཛིན་བྱེད་ཡག་གི་ཡིད་ཆེས་བྱེད་ཆོག་ཡག་གི་ཨ་ནི་ཚགས་པར་ཅིག་གསར་འགྱུར་འགྲེམས་སྤེལ་བྱེད་མཁན་ཆགས་བསྡད་ཡོད་རེད། འདི་ནང་ལ་ཨ་ནི་ཞིག་རྒྱ་ནག་གཞུང་གིས་བེད་སྤྱོད་བཏང་གི་ཡོད་པ། དོལ་རྒྱལ་རྗེས་འབྲང་པ་ཚོ་ད་ག་ནང་བཞིན་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ཡང་གནོན་ཤུགས་སླེབས་ཀྱི་ཡོད་པ་འདི་ཨ་ནི་གཞི་རྩའི་གསལ་པོ་བཀོད་ཡོད་དུས་སྐབས་ལ་ད་འདི་ཡང་བོད་ཡིག་ཐོག་ནས་བསྒྱུར་བྱས་ཨ་ནི་བོད་མི་ནང་ལ་ཡིན་པ་ཡིན་ནའི་གནས་ཚུལ་ག་ཚོད་མཁྱེན་ཐུབ་པ་ཡིན་པ་ཡིན་ན། བདེན་པ་ང་ཚོ་ལ་ཡོད་པ་འདི་གསལ་པོ་ཆགས་པ་ཡིན་པ་ཡིན་ན་ཨ་ནི་ཁོ་བདེན་པ་གི་རྒྱལ་ཁ་དེ་ཐོབ་དགོས་ཀྱི་ཡོད་རེད། འདི་ཆེད་དུ་ཨ་ནི་ད་ལན་དེབ་འདི་ཡིན་ནའི་ཡང་ཨ་ནི་པར་སྐྲུན་དེ་དྲིལ་བསྒྲགས་ལས་ཁུངས་ནས་པར་སྐྲུན་བྱས་བཞག་པ་ཞིག་རེད། འདི་ཨིན་ཇི་ཐོག་ནས་བརྙན་འཕྲིན་དང་ཨ་ནི་དེབ་འདི་གི་གཉིས་ཀ་ཨ་ནི་མི་མང་སྤྱི་ཡོངས་ཐུགས་ཕན་གསོས་པའི་རེ་བ་ཡོད། དམིགས་བསལ་ནུབ་ཕྱོགས་དང་ཕྱི་རྒྱལ་མི་སྣ་ཁག་ལ་ད་ལྟ་ཡིན་ནའི་ཡང་གནས་ཚུལ་ག་ཟེར་དགོས་རེད། གོ་ནོར་ཐེབས་བཞག་པ་དང་ཆ་ཚང་མ་མཁྱེན་མཁན་ཚོ་ལ་ཐུགས་ཕན་གསོས་པའི་རེ་བ་ཡོད་ཅེས་ཞུ་ཡ་ཡིན་ལགས། བརྙན་པར་ནང་དུ་གཙོ་བོ་དོལ་རྒྱལ་རྗེས་འབྲང་པས་གོང་ས་མཆོག་ལ་མཚན་སྨད་ཞུ་བའི་ལས་འགུལ་རིགས་སྤེལ་བཞིན་པ་དེ་ཚོའི་ཐོག་ལ་རྒྱ་ནག་གཞུང་གི་རྒྱབ་རྟེན་ཡོད་པ། ཕྱི་ལོ་2015ལོ་ལ་Reuters གསར་འགྱུར་ལས་ཁང་གིས་གནས་ཚུལ་ར་སྤྲོད་བྱས་པ་གསལ་འདུག། In 2015, a Reuters report exposed the fact that the Shugden movement receives clandestine support from the Chinese government as part of its global effort to smear the image of His Holiness the Dalai Lama. The issue is considered by the Chinese government to be an important front in its struggle with the Dalai clique. These allegations made by Shugden practitioners are baseless, without any evidence. Their children go to Tibetan schools. Whatever medical facilities that they need, they are provided. Old people can stay and do stay in old homes, and their pensions are also provided. And for Shugden practitioners to stay within the Tibetan settlement. The parliament would like to make it clear that the issue has nothing to do with the religious freedom. I joined it in around 1994 in Mexico. Various people in the group were doing things that were really, I thought, very unethical. The emphasis within the tradition is very much on total control exercised by the top, and any criticism or dissent by anybody within the NKT is regarded as unacceptable and intolerable. ཨ་ནི་བླ་མ་གོང་མ་ཚོའི་གསུང་གཞིར་བཞག་པའི་ཐོག་ལ་ངས་འདི་སྐྱོན་འདི་འདྲ་འདུག་ག་ཟེར་ཡ་དེ་ངས་ལབ་ཡ་དེ་ངའི་ལས་འགན་རེད། ཉན་དང་མ་ཉན་སོ་སོའི་བསམ་བློ་རེད་མ་གཏོགས་ངས་དོལ་རྒྱལ་བསྟེན་ཆོག་གི་མ་རེད་ཟེར་ནས་ལབ་ཤེས་པ་མེད། དང་པོ་ཉིད་ནས་ཨེ་ནི། ཁ་ཆེ་ཕ་ལུའི་ཚིག་འདི་ངས་བཤད་བྱས། ཁ་ཆེ་ཕ་ལུས་སྙིང་གཏམ་བཤད་ཡོད་དོ། ཉན་དང་མི་ཉན་སོ་སོའི་འདོད་པ་རེད་ཟེར་ནས་ཁ་ཆེ་ཕ་ལུའི་ལུང་འདི་དྲངས་བྱས་ངས་རྟག་པར་བཤད་བསྡད་ཡོད། བྱས་ཙང་ཉན་དང་མི་ཉན་སོ་སོའི་བསམ་བློ་རེད། ངས་ལབ་བཤད་པ་འདི་ཉན་དགོས་རེད་ཟེར་ནས་སྔས་མ་ནས་བཤད་ཀྱི་མེད། ད་ལྟའི་བཤད་ཀྱི་མེད། བརྙན་པར་དང་མཉམ་དུ་བདེན་དོན་གསལ་བའི་ཉི་ཟེར་ཞེས་པའི་དེབ་ཞིག་འདོན་སྤེལ་གནང་བ་དེའི་ནང་དུ་གཙོ་བོ་དོལ་རྒྱལ་སྐོར་ལ་སྤང་བླང་བྱེད་སྒོའི་ཡིག་ཆ་ཕྱོགས་བསྒྲིགས་གནང་བ་ཞིག་རེད་འདུག་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དོལ་རྒྱལ་བསྟེན་གསོལ་དང་འབྲེལ་བའི་བླང་དོར་བཀའ་སློབ་དང་། དོལ་རྒྱལ་རྗེས་འབྲང་པས་༸གོང་ས་མཆོག་ལ་མཚན་སྨད་ངོ་རྒོལ་ཞུས་དང་ཞུ་བཞིན་པར་ངོས་ལེན་མེད་སྐོར། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་ཆོས་ཚོགས་རིམ་པའི་ཐོག་གི་གྲོས་ཆོད་དང་། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད། བཀའ་ཤག་དང་མཛད་གཙོ་རྣམ་པ། གནད་ཡོད་མི་སྣ་དང་མཁས་དབང་ཁག་གི་གསལ་བསྒྲགས་དང་གསུང་བཤད་སོགས་ཕྱོགས་སྒྲིག་ཞུས་འདུག་ཨུ་རུ་སུའི་རྒྱལ་ས་མོ་སི་ཀོའི་ནང་དུ་རྟེན་གཞི་བྱས་པའི་Russian Academy of Sciences་ཞེས་སྙན་གྲགས་ཅན་གྱི་ཚན་རིག་གཙུག་ལག་སློབ་ཁང་ཞིག་ཏུ་བོད་དང་ནང་ཆོས་སྐོར་ལ་རྒྱལ་སྤྱིའི་ལྷན་ཚོགས་ཤིག་ཚོགས་འདུག་བདུན་ཕྲག་སྔ་མའི་གཟའ་ལྷག་པ་དང་གཟའ་ཕུར་བུ་བཅས་ཉིན་གྲངས་གཉིས་ཀྱི་རིང་འཚོགས་པའི་ལྷན་ཚོགས་དེ་གོ་སྒྲིག་གནང་མཁན་ནི། བོད་མིའི་སྒྲིག་འཛུགས་ཀྱི་རུ་སོག་སྐུ་ཚབ་དོན་གཅོད་ཁང་དང་Institute of Oriental Studies་ཞེས་མོ་སི་ཀོ་ཉམས་ཞིབ་ལྟེ་གནས་ཁང་གཉིས་ཡིན་པ་དང་། མཐུན་འགྱུར་གནང་མཁན་ནི་ཨུ་རུ་སུའི་བོད་སྐྱོབ་ཐེབས་རྩ་ཡིན་པ་རེད། ལྷན་ཚོགས་སུ་བོད་རིག་པ་བ་དང་ཝཱ་ཎ་མཐོ་སློབ་ཀྱི་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཤེས་རབ་འོད་ཟེར་ལགས་དང་བསྟན་འཛིན་ཚུལ་ཁྲིམས་ལགས་སོགས་ཉམས་ཞིབ་པ་བཅས་ཁྱོན་ཚོགས་བཅར་བ་མི་གྲངས་30་ལྷག་ཡོད་པ་རེད་འདུག་ལྷན་ཚོགས་དབུ་འབྱེད་སྐབས་སུ་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་བོད་ནང་འགྱུར་ལྡོག་མང་པོ་ཞིག་འགྲོ་བཞིན་པའི་སྐབས་འདིར་ཤེས་ཡོན་ཅན་དང་ལོ་རྒྱུས་སྨྲ་བ། གཙུག་ལག་སློབ་དཔོན་བཅས་ནས། འགྱུར་ལྡོག་དེའི་སྐོར་ལ་ཉམས་ཞིབ་དང་སློབ་སྦྱོང་བྱ་རྒྱུ་གལ་ཆེན་པོ་ཡིན་པ་དང་། བོད་ཀྱི་གནད་དོན་སྐོར་ལ་ཉམས་ཞིབ་བྱེད་སྐབས་བོད་མིའི་རིག་གཞུང་དང་ངོ་བོ། ཆོས། དམངས་ཁྲོད་ཀྱི་གོམས་གཤིས། ལྷག་པར་དུ་འཇིག་སླ་བའི་ཁོར་ཡུག་བཅས་ཀྱི་སྐོར་ལ་སློབ་སྦྱོང་བྱ་རྒྱུ་གལ་ཆེན་པོ་ཡིན་ཅེས་གསུངས་འདུག་དེ་བཞིན་དབུ་འབྱེད་སྐབས་སུ་མོ་སི་ཀོ་ཉམས་ཞིབ་ལྟེ་གནས་ཁང་གི་ངེས་སྟོན་པས་ཁོང་གི་ལྟེ་གནས་ཁང་ནས་ཨུ་རུ་སུའི་ཁོངས་གཏོགས་ཀྱི་ནང་པའི་ས་ཁུལ་ཁག་གི་བརྒྱུད་ནས་བོད་དང་ནང་ཆོས་སྐོར་ལ་སློབ་སྦྱོང་གི་འབྲེལ་བ་ཡུན་རིང་ནས་ཡོད་པ་དང་། འབྲེལ་བ་དེ་དག་མུ་མཐུད་གནས་ཐབས་སུ་བོད་དང་ནང་ཆོས་ཐོག་གི་མཁས་དབང་རྣམ་པར་མཐུན་འགྱུར་ཞུ་ཆེད་དུ་ཚོགས་འདུ་གོ་སྒྲིག་དང་མཁས་དབང་དེ་དག་གི་བྲིས་རྩོམ་རིགས་པར་སྐྲུན་ཐོག་ལ་རྒྱབ་སྐྱོར་བྱ་རྒྱུ་ཡིན་ཅེས་གསུངས་འདུག་ལྷན་ཚོགས་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པས་བོད་ནང་གི་ད་ལྟའི་དཔལ་འབྱོར་གནས་སྟངས་དང་དྲག་པོའི་དཔུང་དམག་འགྲེམས་འཇོག་སྐོར་ལ་དཔྱད་རྩོམ་སྤྱན་འབུལ་ཞུས་འདུག་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱ་གར་བྱང་ཤར་ས་ཁུལ་ཁག་ཏུ་དབུ་མའི་ལམ་གྱི་ཟབ་སྦྱོང་དང་འབྲེལ་བའི་གོ་རྟོགས་ལས་འགུལ་རེ་ཞིག་མཇུག་སྒྲིལ་ཡོད་པ་རེད། ད་ཐེངས་ཟབ་སྦྱོང་གནང་ཡུལ་མཐའ་མ་དེ་མེའོ་ཆོས་འཕེལ་གླིང་གཞིས་ཆགས་སུ་སམ་བྷོ་ཊའི་སློབ་ཕྲུག་གྲངས་24་དང་། ཏེ་ཛུ་དར་རྒྱས་གླིང་གཞིས་ཆགས་ནས་སློབ་མ་བདུན་བཅས་ཁྱོན་སློབ་ཕྲུག་གྲངས་31་མཉམ་ཞུགས་གནང་ཡོད་པ་མ་ཟད། ཟབ་སྦྱོང་སྐབས་སུ་གཙོ་བོ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བྱུང་རིམ་དང་ངོ་བོ། ད་ག་ནང་བཞིན་གྲུབ་འབྲས་བཅས་ཀྱི་ཐོག་ལ་གོ་རྟོགས་སྤེལ་འདུག་ཟབ་སྦྱོང་བ་རྣམས་ལ་ཡང་ཐབས་ལམ་འདྲ་མིན་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་དོ་དབྱིངས་ཆེ་རུ་གཏོང་ཐབས་གནང་བ་བརྒྱུད། དབུ་མའི་ལམ་གྱི་སྐོར་ལ་ཟབ་སྦྱོང་བ་རང་ཉིད་ལ་གོ་རྟོགས་ཇི་འདྲ་ཡོད་པ་རྣམས་གསལ་བཤད་བྱ་རྒྱུའི་གོ་སྐབས་སོགས་བསྐྲུན་འདུག་རྩ་བའི་དབུ་མའི་ལམ་གྱི་གོ་རྟོགས་ལས་འགུལ་དེ་རྒྱ་གར་ལ་དྭགས་ཀྱིས་གཙོས་པའི་ལྷོ་ཕྱོགས་ཅེན་ནའི་དང་བ་རོ་ཌ། དེ་ག་ནང་བཞིན་བྱང་ཤར་ས་ཁུལ་བཅས་ཀྱི་ནང་ལ་གོ་སྒྲིག་གནང་ཡོད་པ་རེད། འདི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་ཡོངས་སུ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་Tibet Online་ཚེག་TV་དང་། YouTube་གི་ནང་དུ་Tibet TV་གཉིས་ཀྱི་ཐོག་ནས་གཟིགས་རྒྱུ་ཡོད། ད་ག་ནང་བཞིན་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་ཀྱང་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། དེ་ནས་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་9་པའི་ཚེས་16་རེས་གཟའ་མིག་དམར་རེས་འགྲོགས་ཟླ་སྐར་གྲངས་ཉི་དང་སྨིན་དྲུག་དང་སྤྱི་ཟླ་11་པའི་ཚེས་15་ཡིན་ཅིང་འབྱུང་འཕྲོད་ནི་མེ་གཉིས་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་ཁྱིམ་གསར་འཛིན་པ། ཆུ་རགས་སོགས་བཟོ་བ། ཁ་མཆུ་དང་རྩོད་རྙོག་འདུམ་འགྲིག་བྱེད་ཡ་དང་ཞུ་གཏུག་བྱེད་པ། དཔོན་སོགས་བསྐོ་བཞག་བྱེད་པ། རིམ་གྲོ་དང་ལྷ་གསོལ་བྱེད་པ། སྦྱིན་གཏོང་བྱེད་པ། ནོར་ལྷ་མཆོད་པ་དང་སྒྱུ་རྩལ་ལ་སློབ་གཉེར་བྱེད་པ་བཅས་ལ་བཟང་བ་ཡོད། འོན་ཀྱང་མཁར་གྱི་གནམ་སྒོ་ཡིན་པས་ཨར་ལས་རིགས་ཐམས་ཅད་དང་ཁང་པ་གསར་རྒྱབ་དང་ཞིག་གསོའི་ལས་ལ་ངན་པ་ཡིན། དེ་བཞིན་ས་བདག་དབུལ་པོ་ལག་སྟོང་ཡང་འཁེལ་བཞིན་འདུག་པས། རྒྱུ་ནོར་ཕོན་ཆེན་གཏོང་ལེན་གྱི་ལས་དང་ལས་དོན་གསར་དུ་གཉེར་རྒྱུ་ངན་པ་ཡིན་པས་འཛེམ་པ་གནང་ན་བཟང་། འོན་ཀྱང་དེ་ཉིད་ངེས་པར་དུ་གནང་དགོས་ཚེ། དབུལ་ལག་གི་གྲིབ་བཅོས་སུ་པགས་ཀྱི་རུས་སྦལ་གཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་དེ་བཞིན་དུ་རུས་སྦལ་དེའི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུལ་ལག་གི་ཉེས་པ་ཐུབ་པ་ཡིན། ཐུགས་རྗེ་ཆེ། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་9་པའི་ཚེས་17་རེས་གཟའ་ལྷག་པ་རེས་འགྲོགས་ཟླ་སྐར་སྨིན་དྲུག་དང་སྣར་མ་དང་སྤྱི་ཟླ་11་པའི་ཚེས་16་ཡིན་ཅིང་། འབྱུང་འཕྲོད་ནི་མེ་ཆུ་དང་ས་ཆུ་ཡིན་པས་ཚེས་ཆ་འབྲིང་། དེ་ཉིན་སྔ་དྲོའི་ཆུ་ཚོད་9་དང་སྐར་མ་24འི་རྗེས་སུ་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། དགའ་སྟོན་བྱེད་པ་དང་དམིགས་བསལ་གོ་གནས་འཕར་བའི་སྟོན་མོ་བྱེད་པ། རོལ་དབྱངས་སོགས་སྒྱུ་རྩལ་ལ་སྦྱང་བ། དབང་བསྐུར་བ་དང་རབ་གནས་བྱེད་པ། དེབ་སོགས་བྲིས་རྩོམ་བྱེད་པ། སྡོད་ཁྱིམ་སྤོ་བ། གཏར་སྲེག་བྱེད་པ། ཚོང་ལས་འགོ་འཛུགས་བྱེད་པ་དང་མོ་ཊ་སྦག་སྦག་སོགས་སྦྱང་བ། གསང་བའི་གྲོས་བྱེད་པ། ལྷ་གསོལ་བྱེད་པ་དང་གྲོགས་སོགས་གསར་དུ་བསྟེན་པ་བཅས་ལ་བཟང་། དེ་བཞིན་ལོ་རྟགས་བྱི་ཕག་གཉིས་པོའི་བླ་གཟའ་ཡིན་པས་བཟང་བ་ཡོད། ལྷག་པར་དུ་ཀླུ་ཐེབས་ཡོད་པས་ཀླུ་བསང་དང་ཀླུ་གཏོར་གཏོང་རྒྱུ་བཟང་བ་ཡིན་པས་དེ་དོན་ཐུགས་སྣང་ཡོད་པ་ཞུ། འོན་ཀྱང་བག་མའི་གནམ་སྒོ་ཡིན་པས་ཆང་སའི་དགའ་སྟོན་དང་སློང་ཆང་རྒྱབ་པ་བཅས་ལ་ངན་པ་ཡིན། ཐུགས་རྗེ་ཆེ།